ད་ལྟའི་ཆ་ལ་རག་པ་དེ་དེ་རེད། ད་ངེད་ཀྱིས་འདི་ན་མ་ཅིག་ཞུ་དགོས་རེད་བ། ཏཱ་སི་མ་ནི་ཡ་ནས་2020ནས་2021བར་དུ་ལ་མི་20གིས་བཅད་ཤག་ད་ཅི་ད་མི་ཉུང་ཉུང་དཔེ་རེད། 2021ནས་32བར་དུ་ལ་ཏཱ་སི་མ་ནི་ཡ་ནས་བཅད་མཁན་མི་11མ་ཞིག་མི་འདུག་དེ་མི་དགུ་དེ་ག་རེ་བྱས་རེད་པས་ཟེར་ཆོག་ར། མི་དགུ་དེ་གྲོངས་པ་རེད་པས། མི་དགུ་དེ་ས་ཆ་གཞན་པ་ལ་ཕྱིན་པ་རེད་པས། མི་དགུ་དེ་གི་དེབ་ལྗང་ཁུ་ག་པར་ཕྱིན་པ་རེད་པས་ཟེར་ཆོག་ར། ད་དེ་ཡི་ཕ་གིའི་ས་གནས་ལ་བསྡད་མཁན་གྱི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་ཚོས་ཀྱི་འགན་བཞེས་ནས། སྔོན་མ་2020ནས་21བར་དུ་ལ་20གིས་བཅད་ཡོད་ན། ཨ་ནི་21ནས་32བར་དུ་ལ་མི་དགུ་དེ་ག་རེ་ཞིག་བཅད་ཐུབ་མི་འདུག་ཁོང་ཚོ་ལ་དཀའ་ངལ་ག་རེ་འཕྲད་འདུག་རེད་བ། འདི་གས་ཅིག་གཟིགས། ཨ་ནི་2021ནས་32བར་དུ་གི་ད་ལྟ་དངུལ་སྤྲད་ཡག་གི་དུས་ཚོད་དེ་ཡལ་ཡོད་མ་རེད། སྤྱི་ཟླ་3པའི་གི་ཚེས་31བར་དུ་ལ་ཡོད་རེད། ད་འདི་ཡན་བྱུང་ན། སྤྱི་ཟླ་དང་པོ་ཚར་བ་དང་སྤྱི་ཟླ་གཉིས་པ་མ་ཚར་སྔོན་གྱི་བར་དུ་དེ་ལ་ཡ། ཆ་ཚང་ཅིག་བསྡུ་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། འདི་གཅིག་རེད། དེ་ནས་ནོར་ར། ནོར་ར་2020ནས་21བར་དུ་མི་44བཅད་ཤག་རེད་བ། ཡང་21ནས་32ལ་མི་43གིས་བཅད་ཤག་ད་མི་གཅིག་ཉུང་ཕྱིན་ཤག་ད་ཕྱི་ལོགས་ལ་ཕྱིན་པ་ཡིན། ག་རེ་བྱས་ད་དེ་གནས་ཚུལ་དེ་རྩད་གཅོད་བྱས་ཡོད་རེད་བ། ཡིན་ནའི་ཡག་པོ་ཞེ་དྲག་རེད། དེ་བཅད་ཕུན་ཚོགས་པ་སྤྲད་པ་རེད། དེ་ནས་ཨེ་ཌི་ལའིཌ། ཨེ་ཌི་ལའིཌ་མི་18གིས་བཅད་ཤག་རེད་བ། 2020ནས་21བར་དུ་ལ། ད་2022ནས་23བར་དུ་ཨེ་ཌི་ལའིཌ་གི་ཐོ་དེ་ཁྱེར་སྐྱེལ་ཞིག་མི་འདུག Not yet collected ནས་བྲིས་ཤག་དོན་གཅོད་ལས་ཁུངས་ཀྱི་ལས་ཁུངས་ནང་ལ། ད་དེ་བཟོ་དུས་ཙམ་པ་ལ་ཡ་གཅིག་བྱས་ན་ས་གནས་ནས་བསྡུས་ཚར་ནས་ཡར་ཕུལ་ཡ་བྱུང་ཡོད་ཀྱི་མ་རེད། གཅིག་བྱས་ན་བསྡུ་ཡ་བོ་ལ་བྱུང་ཡོད་ཀྱི་མ་རེད། ག་རེ་ཡིན་ནའི་མེད། ད་མི་ཤེས། གང་ལྟར་ནས་བསྡུ་ཐུབ་པའི་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། ཀེན་བེ་ར་ནས་མི་107གིས་བསྡུས་ཤག 2020ནས་21བར་དུ་ལ། 2021ནས་32ལ་ཡ་མི་105ཟེར་ཏེ་མི་གཉིས་ཉུང་ཕྱིན་ཤག་ད་དེ་ག་རེ་བྱེད་དགོས་པ་ཟེར་ཆོག་རེད་བ། འདི་རྩད་གཅོད་བྱེད་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོ་སྤྱིར་བཏང་མི་གཅིག་གྲོངས་ཀྱི་ཡོད་པ་ཡིན་ན་བོད་མི་སྒྲིག་འཛུགས་ལ་ཡ་ཞུ་དགོས་ཀྱི་རེད། མི་དེ་འདྲ་ཅིག་དེ་འདྲ་ཅིག་གྲོངས་སོང་ཟེར། ནང་མི་གཅིག་དེ་འདྲ་ཅིག་གྲོངས་སོང་། དེའི་དེབ་ལྗང་ཁུ་ཡ་བསྡུ་ཡ་ལ་ཁྱད་པར་ཡོད་རེད། ཡ་དེ་གའི་རྩད་མང་པོ་བྱུང་ནས་གནས་སྟངས་མི་འབོར་གྲངས་ཀ་རྒྱག་ཡ་ལ་ཁྱད་པར་ཡོད་རེད། དེ་ནས་ཀུན་སི་ལེན་ཌི་121གིས་བཅད་ཤག 20ནས་21བར་དུ་ལ། ཡིན་ནའི་2021ནས་32བར་དུ་ལ་ཡ་མི་92གིས་མ་བཅད་མི་འདུག་དེ་བཟོ་དུས་ཙམ་པ་མི་12། མི་དགུ་ད་སྤྲད་མི་འདུག་སྤྲད་མི་འདུག་ཟེར་དུས་ད་སྤྲད་ཡ་བྱུང་མེད་ན། སྤྲད་ཡ་དྲན་པ་བརྗེད་ཡིན་ན། སྡུད་མཁན་གྱིས་སྡུད་ཡ་བྱུང་མེད་ན། ག་རེ་ཡིན་ན་ཅིག་ཡོང་གི་རེད་བ། ད་གང་ལ་རྐྱེན་ཞིག་ཡོང་གི་རེད་བ། དེ་ག་རེ་འདུག་རྩད་གཅོད་བྱས་དེ་གལ་ཆེན་པོ་རེད། ཨ་ནི་ཝེ་སི་ཊི་ཝ་ཀ་ཝ་ཀ་གི་མི་29གིས་སྤྲད་ཤག 20ནས་21བར་དུ་ལ། ཨ་ནི་21ནས་32བར་དུ་ལ་ཝ་ཀ་ཝ་ཀ་མི་26གིས་སྤྲད་ཤག་ད་29ནས་26ཟེར་དུས་མི་གསུམ་མར་ཉུང་འགྲོ་འགྲོ་བ། འདི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། སྤྱིར་བཏང་དེ་འདྲའི་གི་གནས་སྟངས་ཆགས་དུས་ཙམ་པ་ལ་འགྲེལ་བཤད་རྒྱབ་ན་ཡག་པོ་ཡོད་རེད། དོན་གཅོད་ལས་ཁུངས་དང་ང་ཚོ་མི་སྔོན་མ་དེ་འདྲས་ཅིག་ཡོད་ཟེར། སྔོན་མ་དེབ་སྤྲད་མཁན་དེ་འདྲས་ཅིག་ད་ལྟ་ཉུང་འགྲོ་སོང་། ག་རེ་ཟེར་ན་མི་དེ་འདྲས་དེ་འདྲས་ཅིག་གྲངས་ཀ་དེ་འདྲས་ཅིག་ད་དེ་མིང་གས་གཏོང་དགོས་མེད་ནས་གྲངས་ཀ་དེ་འདྲས་ཅིག་ཕྱི་ལོགས་ལ་ཕྱིན་པ་རེད་ཅིག་ཡོད་རེད་བ། ད་གྲོངས་ན་གྲོངས་པ་རེད། ད་ལོ་ཆུང་འགྲོ་ཡོད་མ་རེད། ལོ་ཆེར་མ་གཏོགས། དེ་ནས་Western Australia ད་དེ་པར་ཐི་རེད། པར་ཐི་ལ་ཡ་སྔོན་མ་20ནས་21བར་དུ་ལ་མི་བརྒྱད་ཀྱིས་སྤྲད་ཤག་ཨ་ནི་གཞུག་གུ་31ནས་32བར་དུ་མི་དགུ་གིས་སྤྲད་ཤག་དེ་ཚོ་དེ་མི་གཅིག་མང་ཕྱིན་ཤག་ད་པར་ཐི་ལ་ཕྱི་ལོགས་ནས་མི་གཅིག་ཐོལ་པ་སླེབས་རེད་པས། ཡང་ན་ཡང་མི་ལོ་དྲུག་འགྲོ་མཁན། ལྔ་ནས་དྲུག་ཆགས་མཁན་དེ་མང་ཕྱིན་པ་རེད་པས། དེ་འདྲས་བྱས་རེད་པ། ད་གང་ལྟར་གནས་སྟངས་ཡག་པོ་ཅིག་གི་ཐོག་ནས་ད་གང་ལྟར་མི་གཅིག་ཐོལ་པ་སྤྲད་ཐུབ་པ་བྱུང་ཤག་པར་ཐི། དེ་ནས་ནིའུ་ཁ་སི་ཊལ་རེད། ནིའུ་ཁ་སི་ཊལ་ལ་ཡ་20ནས་21བར་དུ་ལ་མི་87གིས་སྤྲད་ཤག 21ནས་32ལ་མི་90གིས་སྤྲད་ཤག་མི་གསུམ་ཡར་འཕར་ཤག་ད་ཁོ་སྔོན་མ་གང་ཡོད་པ་དེ་ནས་མི་མང་ང་སྤྲད་ཡོད་ན་ཡག་པོ་ཞེ་དྲག་རེད། མི་མང་ཆེ་ན་ཁོ་མང་འགྲོ་ཡ་གནས་སྟངས་ཅིག་རེད། མང་ཆེ་མེད་པ་བྱས་བྱས་ལ་ཡ་སྔོན་མ་སྤྲད་མ་ཐུབ་མཁན་དེ་འདྲས་ཀྱིས་སྤྲད་ཐུབ་ཡ་ཡོད་པ་བཟོས་ཐུབ་ཡོད་ན་དེབ་ལྗང་ཁུ་གསར་པ་བཟོ་མཁན་དེ་འདྲས་ཡོང་སྲིད་ཡ་རེད། ཡང་མི་ལོ་དྲུག་ལ་ཡར་སླེབས་མཁན་དེ་འདྲས་ཡོང་སྲིད། གང་ལྟར་ཡག་པོ་ཞེ་དྲག་རེད། དེ་ནས་ཝིག་ཊོ་རི་ཡ། ད་དེ་ནས་མར་ཆག་ཡ་དེ་རེད། མང་ཆེ་སྡུག་ཅག་ཞིག་ཆགས་ཡོད་རེད། ད་ལྟ་ཝིག་ཊོ་རི་ཡ་ཡིན་ན་20ནས་21བར་དུ་མི་507གིས་སྤྲད་ཤག 21ནས་32བར་དུ་མི་263ལ་སྤྲད་མི་འདུག་དེ་སུ་དེ་ད་བརྒྱ་ཆ་45་46འདྲ་བོ་ཅིག་གིས་ལོ་འདི་ནང་སྤྲད་ཐུབ་ཡོད་མ་རེད། ད་དེ་སྤྲད་མ་ཐུབ་དུས་སྡུད་མཁན་གྱིས་བསྡུ་ཐུབ་མེད་ན། སྤྲད་མཁན་གྱིས་སྤྲད་ཐུབ་མེད་ན། གང་ལྟར་གཅིག་གིས་མར་སྤྲད་མཁན་ཉུང་རུ་ཕོན་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་པ་ལ་ཡ་ད་མི་དེ་ག་ཅིག་དེབ་ལྗང་ཁུ་བརླག་གི་མ་རེད། ད་སོ་སོའི་ཕར་གཅིག་གིས་སྤྲད་ག་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཕར་བོད་རིགས་མཐུན་ཚོགས་དེ་ཚོ་གི་འགན་འཛིན་འགན་འཁྱེར་མཁན་དེ་ཚོ་ལས་ཀ་མང་པོ་རེད་བ། དེ་ནས་སིད་ནི་ལ་ཉུང་ཞེ་པོ་ཕྱིན་ཤག་དེ་970རེད་འདུག 20ནས་21བར་དུ་ལ། ཨ་ནི་ད་ལྟའི་ཆ་ལ་20ནས་21 དེ། 31ནས་32བར་དུ་དེ་283ཟེར་དུས་ད་དཔེ་མ་སྲིད་ས་700མན་ཆད་ཅིག་ཉུང་ཕྱིན་པ་རེད་བ། ད་སིད་ནི་ལ་མི་མང་ཤོས་ཀྱི་ས་ཆ་གཅིག་ཡིན་པའི་གི་དེ་རེད། གང་ལྟར་ནས་རེད་བ། གང་ལྟར་ནས། མང་འགྲོ་མཁན་དེ་ག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་བྱས། ད་དེ་བོད་མིའི་སྒྲིག་འཛུགས་ལ་ཡ་རྒྱབ་སྐྱོར་མཚོན་གྱི་ཡོད་རེད་བ། ཤུགས་ཆེན་པོ་ཞེ་པོ་ཅིག་ཉུང་འགྲོ་མཁན་དེ་ཚོ་ཉུང་ག་ཅན་འགྲོ་འདུག་ཨ་ནི་ཆད་པ་སུ་རེད་འདུག་ག་ཅན་ནས་ཆད་འདུག་དེ་གས་དེ་ཅིག་དཔྱད་ཞིབ་འདྲ་བོ་ཅིག་བྱས་རྗེས་ལ་ཡ་ཨ་ནི་སྡུད་སྟངས་ཀྱི་རྣམ་པ་ག་འདྲས་བསྡུ་དགོས་ཀྱི་འདུག་དེ་ལྟ་ཡ་གལ་ཆེན་པོ་རེད།